རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་5པའི་ཚེས་12དང་སྤྱི་ཟླ་7པའི་ཚེས་11གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱ་ནག་གིས་ཧེ་ནན་ཞིང་ཆེན་ནང་དུ་དངུལ་ཁང་ཁག་ཅིག་ནས་མང་ཚོགས་ནས་བཅོལ་བའི་དངུལ་རྣམས་མར་མ་སྤྲད་པར་ངོ་རྒོལ་སྐད་འབོད་ཞིག་བྱེད་བཞིན་ཡོད་པ་དེ་ནི་གལ་གནད་ཅན་ཞིག་ཆགས་ཀྱི་ཡོད་པའི་སྐོར་གསན་རོགས་གནང་། རྒྱ་ནག་གི་ཧེ་ནན་ཞིང་ཆེན་ནང་དུ་འདི་ལོའི་ཕྱི་ཟླ་4པ་ནས་བཟུང་དངུལ་ཁང་ཁག་ཅིག་ནས་མང་ཚོགས་ནས་དེ་སྔ་བཅོལ་བའི་དངུལ་རྣམས་མར་སྤྲོད་ཀྱི་མེད་པར་ངོ་རྒོལ་སྐད་འབོད་ཐེངས་མང་པོ་བྱས་ཡོད་ན་ཡང་ཡ་ལན་བྱས་མེད་པ་དེ་ནི་ད་ལྟ་རྒྱ་ནག་གི་ས་ཁུལ་མང་པོར་ཏོག་དབྱིབས་ཀྱི་རྐྱེན་པས་འགྲོ་འོང་བཀག་སྡོམ་དང་ལས་ཀ་ཤོར་བ། ཚོང་ཁང་དང་ཟ་ཁང་སོགས་སྒོ་བརྒྱབ་སྟེ་མི་རྣམས་རང་གིས་བསགས་པའི་དངུལ་རྣམས་དེ་བས་ཀྱང་གནས་ཀྱི་ཡོད་པའི་སྐབས་དེ་འཁེལ་གྱི་ཡོད་པ་རེད། ཁ་སང་ཧེ་ནན་ཞིང་ཆེན་གྱི་རྒྱལ་སའི་ནང་དུ་ཚོང་ཤག་པ་དང་མི་ཚོགས་ཁྱོན་བསྡོམས་1000ལས་བརྒལ་བའི་དངུལ་ཁང་གི་ལས་ཁུངས་མདུན་དུ་སྐད་འབོད་ཞིག་བྱས་ཡོད་པ་དང་། དེའི་སྐབས་མང་ཚོགས་ནས་ཁོང་ཚོས་ད་ལྟའི་གཉན་འཕྲང་ཅན་གྱི་དུས་དེར་དེ་སྔ་ཡར་བཅོལ་བའི་དངུལ་རྣམས་སྤྲོད་དགོས་པ་དང་། སྤྱིར་རྒྱ་ནག་ནི་དམར་པོའི་རིང་ལུགས་ཀྱི་གཞུང་ཞིག་ཡིན་སྟབས་ངོ་རྒོལ་དང་སྐད་འབོད་ཀྱི་ལས་གཞིར་འཇུག་རྒྱུ་ནི་ཧ་ཅང་གི་ཉེན་ཚབས་ཅན་ཞིག་ཡིན་ན་ཡང་མང་པོས་འཛེམ་ཟོན་མེད་པར་ཞུགས་གནང་འདུག་ཁོང་ཚོས་ལས་འགུལ་དེ་ནི་དབུས་གཞུང་ལ་མིན་པ་དང་ས་གནས་གཞུང་ལ་དམིགས་པའི་འདུ་འཛོམས་ཤིག་ཡིན་པའི་རྣམ་པ་སྟོན་ཆེད་ལག་ལ་སྐར་མ་ལྔ་ཅན་གྱི་རྒྱལ་དར་འཁྱེར་ཡོད་པ་དང་། ང་ཚོའི་ངོ་རྒོལ་དེ་ས་གནས་གཞུང་ལ་ཡིན་སོགས་བྲིས་པའི་འཕྲེད་དར་འཁྱེར་ཡོད་པ་རེད་འདུག་དེ་ནས་སྔ་དྲོའི་ཆུ་ཚོད་11ཙམ་ལ་ཉེན་རྟོག་པས་ཉེས་རྡུང་དང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ལྷག་པར་དུ་ད་ལྟའི་དུས་འདི་ནི་རྒྱ་ནག་དམར་ཤོག་ལ་དེ་བས་ཀྱང་གལ་གནད་ཆེ་བ་ཞིག་ཡིན་པ་དེ་ནི་པེ་ཅིང་ནང་འབྱུང་འགྱུར་གྱི་སྟོན་ཁའི་ཚོགས་ཆེན་སྐབས་ཞི་ཅིན་ཕིང་ནས་སྲིད་འཛིན་གྱི་ལས་དུས་གསུམ་པ་དེ་སྨོན་འདུན་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་ནང་བདེ་འཇགས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་ཡང་དེ་རིང་བཞུགས་སྒར་རྡ་རམ་ས་ལར་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་ལོ་མང་རིང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེ་མཆོག་དབུས་བོད་མིའི་སྲི་ཞུ་བ་དང་ལྷན་དུ་འདུ་འཛོམས་ཤིག་གནང་ཡོད་པའི་སྐོར་གསན་རོགས་གནང་། དེ་རིང་བཞུགས་སྒར་རྡ་རམ་ས་ལར་ཨ་རིའི་ཧོ་ལི་ཝུཌ་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་ལོ་མང་རིང་བོད་མི་ཚོ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེ་མཆོག་ནས་སྲིད་སྐྱོང་ཚོགས་ཁང་དུ་དབུས་བོད་མིའི་སྲི་ཞུ་བ་དང་ལས་བྱེད་ཚོར་བཀའ་སློབ་དང་དྲི་བ་དྲིས་ལན་གྱི་འདུ་འཛོམས་ཤིག་བསྐྱངས་གནང་འདུག་ཁོང་ད་ལྟའི་ཆར་ཁུལ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་སོན་པའི་སྐུའི་འཁྲུངས་སྐར་གྱི་དུས་སྟོན་ལ་རང་གི་བུ་དང་ལྷན་དུ་ཕེབས་ཡོད་པ་དང་། ཉེ་བའི་ཆར་ཁོང་ནས་ཡང་ནས་ཡང་དུ་༸གོང་ས་མཆོག་ནི་དགུང་ལོ་བགྲེས་པོར་སོན་གྱི་ཡོད་པ་དང་། བོད་མི་ཚོས་རང་གི་ཆབ་སྲིད་དང་མ་འོངས་པའི་མདུན་ལམ་གྱི་འགན་རྣམས་སོ་སོ་རང་ཉིད་ནས་འཁྱེར་དགོས་ཀྱི་ཡོད་པ་གསུང་གི་ཡོད་པ་རེད། ད་ལན་གྱི་ཆུ་ཚོད་1དང་ཕྱེད་ཀ་ཙམ་གྱི་སྲི་ཞུ་བའི་ལྷན་དུ་འདུ་འཛོམས་ཀྱི་སྐབས་སུ་དབུས་བོད་མིའི་སྲིད་སྐྱོང་སྐུ་ཞབས་སྤེན་པ་ཚེ་རིང་མཆོག་ནས་ཀྱང་མཉམ་ཞུགས་གནང་ཡོད་པ་དང་། དེའི་སྐབས་སྐུ་ཞབས་རི་ཅར་གྷེ་མཆོག་ནས་ཐོག་མ་བོད་དོན་དང་༸གོང་ས་མཆོག་གང་འདྲ་བྱས་ནས་མཇལ་ཡོད་སྐོར་དང་། དེས་ཁོང་གི་མི་ཚེ་ལ་འགྱུར་བ་གང་འདྲ་ཞིག་ཐེབས་ཡོད་མེད་སོགས་གསུངས་གནང་འདུག་དེ་ནས་བོད་མིའི་སྲིད་སྐྱོང་དང་སྲི་ཞུ་བ་ཁག་ཅིག་ནས་ཁོང་ལ་དྲི་བ་དྲིས་ལན་ཞུས་མཚམས་སུ། ཁོང་ནས་གཉེར་བའི་སྒེར་ཐེབས་རྩའི་སྐོར་ལ་བཀའ་མོལ་ཁག་ཅིག་གསུངས་གནང་ཡོད་པ་དང་། སྲིད་སྐྱོང་མཆོག་ནས་ཀྱང་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་ཚོའི་སྐུ་ཚབ་ཞུས་ཏེ་ཁོང་ལ་སྐུ་ཐང་ཞིག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་ཤིག་ཕྱག་རྟགས་སུ་འབུལ་གནང་ཡོད་པ་རེད་འདུག་ཡང་ཉི་ཧོང་གི་སྲིད་བློན་ཟུར་པ་དང་ཚེ་འདས་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་གི་ཆབ་སྲིད་ཚོགས་པར་ད་ལྟ་འགྲོ་བཞིན་པའི་གྲོས་ཚོགས་འོས་བསྡུའི་ནང་རྒྱལ་ཁ་སོན་ཡོད་པའི་སྐོར་གསན་རོགས་གནང་། ཉི་ཧོང་གི་སྲིད་བློན་ཟུར་པ་དང་ཉེ་ཆར་ཚེ་ལས་འདས་པའི་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་གི་ཆབ་སྲིད་ཚོགས་པ་Liberal Democratic Party་ལ་ད་ལྟ་འགྲོ་བཞིན་པའི་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་འོས་བསྡུའི་ནང་རྒྱལ་ཁ་སོན་ཡོད་པ་རེད་འདུག་ཉི་ཧོང་གི་ལས་ཀྱི་སྣེ་མོར་ཞུགས་པའི་དབུ་ཁྲིད་ཚོས་ཀྱང་ཉེ་ཆར་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་སྐུ་གྲོངས་ཡོད་པ་དེ་ནི་དམངས་གཙོའི་ལམ་ལུགས་ལ་དོ་ཕོག་གཏོང་རྒྱུའི་བྱ་ངན་ཞིག་ཡིན་པ་དང་། དེ་ལ་གདོང་ལེན་བྱེད་ཆེད་མི་མང་གང་མང་མང་ནས་འོས་ཤོག་གི་ནང་དུ་མཉམ་ཞུགས་བྱེད་དགོས་པའི་བཀའ་ཡང་ཕེབས་ཡོད་པ་རེད་འདུག་ཁ་སང་རེས་གཟའ་ཉི་མའི་ཉིན་འོས་ཤོག་གི་གྲངས་འབོར་ལ་གཞིགས་ན། གྲོས་ཚོགས་ཀྱི་ས་མིག་125ཡོད་པ་ལས་Liberal Democratic Party་ལ་63ཐོབ་ཡོད་པའི་གནས་ཚུལ་ཐོན་འདུག་ཡིན་ན་ཡང་ད་ལྟ་གཞུང་འབྲེལ་གྱི་གསལ་བསྒྲགས་བསྐྱངས་གནང་མེད་པ་རེད་འདུག་སྤྱིར་གྲོས་ཚོགས་གོང་མ་དེ་ནི་ཉི་ཧོང་གི་གྲོས་ཚོགས་གཉིས་ཀྱི་ནང་ནས་དབང་ཚད་ཆུང་བ་ཡོད་ན་ཡང་། ད་ལྟའི་ཀ་ཤི་ཏའི་སྲིད་གཞུང་ནས་དེ་སྔ་སྐུ་ཞབས་ཨ་བྷེ་མཆོག་གིས་ཡུན་རིང་པོར་ལས་པའི་འཆར་གཞི་དང་ལས་གཞི་ཁག་ཅིག་སྤེལ་རྒྱུར་རོགས་སྐྱོར་གྱི་དགེ་མཚན་ཆེན་པོ་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་གི་གནད་དོན་གཞན་ཁག་ཅིག་གསན་རོགས་གནང་། གླ་རྒྱུག་མོ་ཊའི་བཟོ་ཚོང་ལས་ཁང་Uber་གྱི་གསང་བའི་ཡིག་ཆ་མང་པོ་ཞིག་ཕྱི་གྱར་བྱུང་ཡོད་པ་དང་། ཡིག་ཆ་དེ་ཚོའི་ནང་Uber་ནས་རྒྱལ་ཁབ་སོ་སོའི་ཁྲིམས་ཁག་ཅིག་ལ་རྡོག་རོལ་བཏང་ཡོད་པ། ཁ་ལོ་བ་ཚོར་བརྙས་བཅོས། དེ་བཞིན་གཞུང་དང་ལས་ཀྱི་སྣེ་མོར་ཞུགས་པའི་མི་སྣ་ཁག་ཅིག་ལ་རང་གི་ཁེ་ཕན་སྒྲུབ་པར་འབྲེལ་བ་གང་འདྲ་བྱས་ཡོད་པ་སོགས་བཀོད་ཡོད་པ་རེད་འདུག་དེ་ནི་བཟོ་ཚོང་ལས་ཁང་དེ་བཞིན་ཐོག་མ་སྐུ་ཞབས་Travis Kalanick་དང་མི་སྣ་ཁག་ཅིག་ནས་བཙུགས་པ་ནས་བཟུང་ལོ་5འི་རིང་གྲོང་ཁྱེར་ཁག་གི་དེ་སྔའི་གླ་རྒྱུག་མོ་ཊ་ཊེག་སིའི་རུ་ཁག་རྣམས་ལ་གྱོང་གུད་ཆེན་པོ་གཏོང་ཡོད་སྐོར་སོགས་བཀོད་ཡོད་པ་རེད་འདུག་ཡང་སི་རི་ལང་ཀའི་ནང་དུ་མི་མང་གི་ཁྲོད་སུ་ད་ལྟའི་དཔལ་འབྱོར་གྱི་དཀའ་ངལ་མང་དག་ཞིག་ལ་བརྟེན་ནས་མང་ཚོགས་ནས་འདི་ལོའི་ཟླ་3པ་ནས་བཟུང་ངོ་རྒོལ་སྐད་འབོད་རིམ་པར་བྱས་ཡོད་པ་དང་། རྒྱལ་ས་ཀོ་ལོམ་བི་ཡའི་ནང་དུ་སྲིད་འཛིན་ར་ཇ་པག་ས་དང་སྲིད་བློན་བི་ཀྲམ་སིང་གྷེ་གཉིས་ཀྱི་སྡོད་གནས་སུ་ཡང་ཡར་འཛུལ་ཏེ་གཏོར་རྒོལ་བྱ་བཞིན་ཡོད་པ་རེད་འདུག་དབུ་འཛིན་རྣམ་གཉིས་ནས་ཀྱང་རང་གི་ལས་གནས་ནས་དགོངས་པ་ཞུ་རྒྱུའི་གསལ་བསྒྲགས་བསྐྱངས་གནང་ཡོད་པ་རེད་འདུག་ད་ལྟའི་ཆར་སི་རི་ལང་ཀ་དེ་བཞིན་བུ་ལོན་ནང་འཐིབས་ཏེ་བཟའ་བཅའི་རིན་གོང་ཚད་ལས་འཕར་བ་དང་མོ་ཊའི་སྣུམ་མེད་པ། གློག་བཅད་པ་སོགས་ཀྱི་དཀའ་ངལ་རིམ་པར་འཕྲད་བཞིན་ཡོད་པ་རེད་འདུག་གནད་དོན་དབྱེ་ཞིབ་པ་ཚོས་ད་ལན་གྱི་དཀའ་ངལ་དེ་ནི་གཞུང་དང་ལས་ཀྱི་སྣེ་མོར་ཞུགས་པ་ཚོས་ལོ་མང་རིང་འཆར་གཞི་སྲ་བརྟན་ཞིག་མེད་པའི་རྐྱེན་གྱིས་ཡིན་སྐོར་གསུངས་ཡོད་པ་དང་། འཛམ་གླིང་རྒྱལ་སྤྱིའི་དངུལ་གྱི་མཐུན་ཚོགས་IMF་ནས་ཀྱང་ད་ལྟ་འགྲོ་བཞིན་པའི་དཀའ་ངལ་ལ་གདོང་ལེན་བྱེད་ཆེད་རྒྱལ་ཁབ་ཀྱི་ཚན་པ་ཁག་དང་འབྲེལ་བ་བྱེད་བཞིན་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།